ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱི་ཟླ་3་པའི་ཚེས་31་ཉིན་མོ་དེ་བཞིན་དེ་སྔ་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་རྗེས་གོང་ས་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་ནོར་བུ་གླིང་ག་ནས་ཉིན་མཚན་ལྟོས་མེད་བྲོས་བྱོལ་ལ་ཆིབས་བསྒྱུར་གྱིས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆགས་པའི་འཕགས་བོད་ས་མཚམས་སྐས་འཛེག་མ་ཎི་བརྒྱུད་མོན་སྦས་ཡུལ་སྐྱིད་མོ་ལྗོངས་སུ་ཐེངས་དང་པོ་ཞབས་སོར་འཁོད་ནས། མི་ལོ་66་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། ཉིན་མོ་དེར་བོད་མིས་གཙོས་པའི་མོན་པའི་དད་ལྡན་པ་300་ལྷག་སྐས་འཛེག་མ་ཎིར་མཉམ་འཛོམས་དང་འབྲེལ། གོང་ས་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་སའི་ལོ་རྒྱུས་རང་བཞིན་ལྡན་པའི་འགྲུལ་བཞུད་དེ་ཉིད་དྲན་གསོ་ཞུ་ཆེད། སྐས་འཛེག་མ་ཎི་ནས་མོན་རྟ་དབང་བར། Freedom Trail of His Holiness the 14th Dalai Lama ཞེས་པའི་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ནས། སྤྱི་ཚེས་6་ཉིན་མཇུག་སྒྲིལ་གནང་གི་ཡོད་རེད། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་། ལས་འགུལ་དེ་ཉིད་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་རིག་ལྷན་ཁང་གི་འགན་འཛིན། འཇམ་དཔལ་དབང་འདུས་མཆོག་དང་ལྷན། རྟ་དབང་རྫོང་གིས་གོ་སྒྲིག་གནང་བའི་ཉིན་དྲུག་གི་གོམ་བགྲོད་ལས་འགུལ་དེའི་སྐོར་གླེང་མོལ་ཞུ་གི་ཡིན། ལའོ་ཀུང་ལགས་བཀྲ་ཤིས་བདེ་ལེགས། ལའོ་ལའོ། ད་ད་ལྟ་སྤྱི་ཟླ་3་པའི་གི་ཚེས་31་ཉིན་མོ་དེ་ལ་ཡང་རྣམ་པ་ཚོ་ད་སྐས་འཛེག་མ་ཎི་ལ་ཡང་མཉམ་འཛོམས་དང་འབྲེལ་ནས། འདི་ཉིན་མོ་འདི་ནས་བྱས་ནས་ད་སང་ཉིན་བར་དུ་རྣམ་པ་ཚོའི་གི་Freedom Trail of His Holiness the 14th Dalai Lama ཞེས་པའི་གི་ད་གོམ་བགྲོད་ལས་འགུལ་ཅིག་དབུ་འཛུགས་གནང་ཡོད་རེད་བ་ལགས། ལའོ་ལའོ། ད་ད་རིང་ལས་འགུལ་འདི་གི་ཉི་མ་ལྔ་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། སོང་ཙང་ད་ལྟ་རྣམ་པ་ཚོ་ག་པར་ཡོད་མེད་དང་། ཨ་ནི་ད་ལྟའི་རིང་ག་ལ་ཡང་མཉམ་ཞུགས་པ་ས་གནས་ག་པ་ནས་ཡིན་མེད་འདིའི་སྒང་ལ་ཡང་ཅིག་ངོ་སྤྲོད་གནང་རོགས་གནང་ཀུང་ལགས། ད་དང་ཤོས་ད་ང་རང་ཚོ་ཚང་མ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་མངོན་དུ་ཕུལ་བའི་ཐོག་ནས། ད་ལྟ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རང་དང་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཞུས་བྱས་འཚམས་འདྲི་ཚང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྤྱིར་ཁྱེད་རང་ད་ལྟ་གནང་བ་ནང་བཞིན་རེད། ད་ལྟ་ང་ཚོ་Freedom Trail ད་ང་བསྒྱུར་བ་ཡིན་ན་ཨ་ནི་ང་རང་ཚོ་རང་བཙན་གྱི་ལམ་ཟེར་ནས་ད་ལྟ་ང་ཚོ་ཅིག་ལས་འགུལ་འགོ་བཙུགས་པ་རེད་བ་ལ། ཨ་ནི་ད་དང་ཤོས་ང་ཚོ་སྐས་འཛེག་མ་ཎི་ནས་འགོ་བཙུགས་པ་རེད། ཏ་རིག་མར་ཆི་ཏ་རིག་31་ལ་འགོ་བཙུགས་པ་རེད་ཞུ་ཡ་ཡིན། ཨ་ནི་ཚང་མས་མཁྱེན་གསལ་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་ཤོས་བཙན་བྱོལ་ལ་ཨ་ནི་སྐྱབས་བཅོལ་བ་ཅིག་ཕེབས་དུས་ཨ་ནི་ཞབས་སོར་དེ་ཨ་ནི་སྐས་འཛེག་མ་ཎི་ལ་འཁོད་པ་རེད་བ་ལ། དེ་ནས་གཞི་བཟུང་ད་ང་ཚོ་དེ་ཨ་ནི་ཞི་བའི་གོམ་བགྲོད་དེ་ཐད་ཐད་ཐེངས་གཉིས་པ་ཆགས་ཀྱི་ཡོད་རེད་དེ་ཞུ་ཡ་ཡིན། དང་ཤོས་ང་ཚོ་སྐས་འཛེག་མ་ཎི་ནས་ཨ་ནི་ཆུ་དང་པོ་ལ་ཉི་མ་དང་པོ་དེ་ཕེབས་ཀྱི་བྱས། ཨ་ནི་ཆུ་དང་པོ་ནས་ཨ་ནི་སྒོ་སམ་མཆོད་རྟེན། སྒོ་སམ་མཆོད་རྟེན་དེ་ང་ཚོ་མཆོད་རྟེན་ད་རྟ་དབང་ལ་སྒོ་སམ་མཆོད་རྟེན་ཟེར་ནས་ང་རང་ཚོ་ཚང་མས་མཁྱེན་གསལ་རེད། དུས་རབས་12་ལ། 12th century ད་འདི་ཅིག་ག་རེ་ཟ་དེ་ཅིག་ང་རང་ཚོ་མཆོད་རྟེན་ང་ཚོ་དེ་ད་འདི་གསུང་ཆོས་ཞུ་གི་རེད་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་སྒོ་སམ་མཆོད་རྟེན་ནས་ཤག་ཏི་ཟེར་གྲོང་གསེབ་ཅིག་ཡོད་རེད། ཨ་ནི་དེའི་གོང་ས་མཆོག་བཞུགས་ཀྱི་རེད། ཨ་ནི་དེའི་རྗེས་ལ་ལུམ་ལ་ད་ལྟ་ལུམ་ལ་ཟེར་ན་ང་ཚོ་ཅིག་Sub Division Headquarter ཡོད་རེད་བ་ལ། དེའི་ཅིག་ཞུ་ཡ་ཅིག་བཞུགས་ཀྱི་རེད། ཨ་ནི་དེ་རིང་ད་ལུམ་ལ་ནས་ཐོང་ལེན་ཟེར་ད་ལྟ་ང་ཚོ་ཅིག་གྲོང་གསེབ་ཅིག་ཡོད་རེད། དེའི་རྗེས་ད་ཅིག་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེའི་རྗེས་ད་སང་ཉིན་ད་ཉི་མ་མཐའ་མ་དེ་སང་ཉིན་རེད། དེ་ང་ཚོ་ད་རྟ་དབང་དགོན་པ་བྱས་ཨ་ནི་མ་ཚད་ད་ང་རང་ཚོ་ད་ལྟ་རྒྱལ་བའི་ཕོ་བྲང་ད་ལྟ་རྫོང་རྩེ་ཌི་སི་བང་ལ་ལ་ད་ལྟ་ཅིག་སྲུང་བརྩི་ཞུ་ཡ་རེད་དེ་ཞུ་ཡ་ཡིན། ལགས་སོ་ལགས། ལགས་འོང་ལགས། ཨ་ལ། ད་སྐས་འཛེག་མ་ཎི་ལ་ང་རང་ཚོ་ད་རྟ་དབང་གི་ད་ལྟ་ཌི་སི་ཡོད་རེད་བ། Deputy Commissioner། ལགས་འོང་ལགས་འོང་། ཁོ་རང་ཕེབས་པ་རེད། ཨ་ནི་མ་ཚད་ད་ང་ཚོ་ལུམ་ལ་ས་གནས་ས་ཐོག་གི་ད་ལྟ་སྤྱི་འཐུས་ཡོད་རེད་བ། མེ་ཌམ་ཚེ་རིང་ལྷ་མོ་ལགས་ཨ་ནི་མོ་རང་ཕེབས་པ་རེད། ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ནས་ང་ཚོ་ད་ལྟ་ཁ་ཤས་ང་ཚོ་མ་ཅིག་ག་རེ་ཟ་ཅིག་སྲུང་བརྩི་ཞུ་གི་རེད། དེ་མ་ཡིན་པ་ཨ་ནི་ང་ཚོ་ད་དམག་མི་ཡོད་རེད་བ་ལགས། ཨར་མི་མི་ལི་ཊ་རི་ཁོ་ཚོ་ཁ་ཤས་ཤིག་ཕེབས་འདུག་ཨ་ནི་དཔོན་ཁག་མང་པོ་ཞིག་ཕེབས་པ་རེད། ཨ་ནི་གནད་ཡོད་མི་སྣ་གི་ད་ལྟ་ཡུལ་དང་པན་ཅ་ཡད་ལི་ཌར་དེ་ཚོ་ཕེབས་པ་རེད། རྫོང་དཔོན་ད་ལྟ་གཞོན་པ་ཀན་ཏི་དྷ་རམ་ཁོ་རང་ཚོས་ཀྱི་ད་སྐབས་དེ་དུས་སྒང་ལ་ཡ་གསུང་བཤད་གཙོ་བོ་འདྲ་བོ་ཅིག་ནང་དོན་འདི་ག་རེ་འདྲ་བོ་ཅིག་གནང་སོང་། འདི་སྒང་ལ་ཡ་ཁོང་ལ་ཅིག་གཙོ་བོ་འདྲ་བོ་འདི་རེད་བ། ད་ནི་ང་དམིགས་ཡུལ་ང་ད་གོང་དུ་ཞུས་པའི་ནང་བཞིན་རེད། ང་རང་ཚོ་ཚང་མ་ད་སྤྱི་ནོར་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་རྒྱ་གར་ལ་བཞུགས་ཡོད་རེད། ཨ་ནི་ད་ག་རང་རེད་བ། ག་མགྱོགས་མགྱོགས་བྱེད་ཡ་ཅིག་བོད་ལ་ཕེབས་ཀྱི་རེད་བ་ལ། དེའི་སྨོན་ལམ་དང་ཅིག་དེ་རེ་བ་ཞུ་གི་ཡོད་རེད། དེ་ཞུ་ཡ་ཡིན། ད་སྨོན་ལམ་དེ་དམིགས་ཡུལ་གཙོ་བོ་འདི་རེད་ཤག་ལགས་འོང་། ད་ད་ལྟ་ཀུང་ལགས་འདྲ་བོ་ཆ་བཞག་ན་ད་ལྟ་ལས་འགུལ་ནང་ལ་དངོས་སུ་མཉམ་ཞུགས་གནང་ཡོད་རེད་བ་ལ། དེའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་ད་མཉམ་ཞུགས་པ་ཚོའི་གི་ཚོར་བ་ཅིག་ཡོད་རེད་བ་ལ། ལས་འགུལ་སྐབས་ལ་ཡ་ཚོར་བ་ཅིག་ཡོད་རེད་བ། དེ་ག་འདྲས་འདུག་འདི་སྒང་ལ་ཡ་ཅིག་ཀུང་ལགས་ཅིག་གསུང་རོགས་གནང་། ཚོར་བ་ད་ང་ད་ག་ལབ་དགོས་རེད་ཅིག་ཞུ་ཡ་མི་འདུག་རོགས། དངོས་གནས་དྲང་གནས་ག་ལབ་དགོས་རེད་ཅིག་ཧང་སངས་ཀྱི་ཚོར་བ་འདུག་ཁོ་རང་ཚོ་སེམས་ཤུགས་གནང་གི་འདུག་ཚོར་བ། དམིགས་བསལ་ད་ལྟ་ཅིག་བྱེ་མ་ཐང་ནང་གི་རྟ་དབང་ཁོ་ཚོ་ད་ལྟ་ཁྱེད་རང་མཁྱེན་མཁྱེན་པ་རེད། ཉི་མ་དྲུག་ད་ལྟ་ཅིག་ང་ཚོ་ད་ཞི་བའི་གོམ་བགྲོད་ཀྱི་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད་བ་ལ། གཅིག་ལས་གཅིག་ཨ་ནི་གྲ་རྒྱས་པོ་བྱས། ཨ་ནི་ཁོ་རང་ཚོ་སེམས་ཤུགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་རེད་ཟེར་ནས་དཔེ་མ་ཅིག་སྨོན་ལམ་གནང་གི་འདུག་སེམས་ཤུགས་གནང་གི་འདུག་འདི་ཞུ་ཡིན་ལགས་འོང་། ག་རེ་ཆགས་ཀྱི་ཡོད་རེད། དེ་གཅིག་ངོ་སྤྲོད་གནང་རོགས་གནང་། ཨོ་ལགས་འོང་ལགས། དེ་ད་ལྟ་ང་ཞུས་པའི་ནང་བཞིན་རེད། དེ་Freedom Trail ད་ལྟ་དེ་ཞི་བའི་གོམ་བགྲོད་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། ཐེངས་ད་ལོ་བདུན་ལྷག་སྔོན་ང་ཚོ་ཅིག་སྲུང་བརྩི་ཞུས་པ་རེད་བ་ལ། དེ་ནས་མར་ཨ་ནི་ཀ་ཐ་མན་ཌུ་ནས་བཞུགས་སྒར་རྡ་རམ་ས་ལ་བར་དུ་ང་ཚོ་སྲུང་བརྩི་ཞུས་པ་རེད། ཨ་ནི་རྒྱུ་མཚན་ག་རེ་ཞུས་པ་རེད་ན་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ལ་ཕེབས་བྱས་ད་ལོ་མང་པོ་ཅིག་ཕེབས་ཚར་རེད་བ་ལ། དམིགས་བསལ་ད་ང་ཚོ་ཅིག་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན་ད་གོང་ས་སྐྱབས་མགོན་རིན་པོ་ཆེ་ཨ་ནི་ལམ་ད་ག་རང་བྱས་ཨ་ནི་ད་ལྟ་གཙོ་བོ་དེ་ཡིན་ལ། ལགས་འོང་། ད་ད་ལྟ་རྣམ་པ་ཚོས་ཀྱི་ཁ་སང་གསར་ཁང་མང་པོ་ཅིག་གི་བཅར་འདྲི་ནང་ལོགས་ལ་ད་Freedom Trail གི་ལས་འགུལ་གྱི་ད་གོམ་བགྲོད་ཀྱི་ལས་འགུལ་སྤེལ་དགོས་རྒྱུ་མཚན་གཙོ་བོ་གཞན་པ་འདི་ད་ད་ལྟ་གོང་ས་མཆོག་གི་འཚེ་མེད་ཞི་བདེ་རེད། ཨ་ནི་ཆོས་ལུགས་འཆམ་མཐུན་རེད། ཁོར་ཡུག་གི་འགན་འཁྲི་འདི་ཚོ་ཐོག་ལ་ཡ་ད་བཀའ་སློབ་སྩལ་གནང་བ་འདི་ཚོ་ཅིག་ཁྱབ་སྤེལ་དང་ཡུལ་མི་འདི་ཚོ་བར་ལ་ཡ་དྲིལ་བསྒྲགས་གནང་ཡ་གི་དེ་འདྲས་ཅིག་གསུངས་སོང་། སོང་ཙང་ད་ད་རིང་གི་ལས་འགུལ་འདིའི་ཐོག་ལ་ཡ་ད་རྣམ་པ་ཚོས་ཀྱི་གོང་ས་མཆོག་གི་བཀའ་སློབ་དེ་འདྲས་ཅིག་ད་ཆོས་ལུགས་འཆམ་མཐུན་དང་དེ་འདྲའི་སྒང་ལ་ཡ་བཀའ་སློབ་ཕེབས་གནང་བ་དེ་འདྲས་དྲིལ་བསྒྲགས་གནང་ཐུབ་ཡ་ལ་ཡ་ཐུགས་ཕན་ག་ཚོད་ཅིག་གསོས་པ་ངོས་འཛིན་གནང་གི་ཡོད་ན། ད་གཙོ་བོ་འདི་རེད། ད་ལྟ་ལས་འགུལ་གཙོ་བོ་འདི་ང་ཞུས་པ་ནང་བཞིན་རེད་བ། ང་ཚོ་དམིགས་ཡུལ་གཙོ་བོ་འདི་ག་རེ་ཞུས་པ་ཡིན། ད་ལྟ་ང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཙོ་བོ་ད་ལྟ་ཡ་བོད་ལ་ཡ་ཨ་ནི་ད་ག་རང་ཕེབས་ཀྱི་རེད་ཟེར། སྤྱིར་བཏང་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཐུགས་དགོངས་བཞེས་རེད། ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་གི་ད་ལྟ་སྲུང་སྐྱོབ་བྱས་རེད། ཨ་ནི་ང་ཚོ་དམིགས་བསལ་ད་ལྟ་སྤྲོ་འཆམ་ཐོག་ལ་ཡིན་ན་ད་ཀ་ཐ་མན་ཌུ་དེ་དཔེ་ག་ལབ་དགོས་རེད། ཅིག་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་བ་ལ། དེ་ཚོ་བཅས་ཨ་ནི་ཚང་མས་ཀྱི་མཇུག་འབྲས་ཅན་འདི་འདྲའི་ཆགས་ཀྱི་ཡོད་རེད་དེ་ཞུ་ཡ་ཡིན་ལ། ལགས་འོང་། ད་ད་ལྟ་མངའ་སྡེ་གཞུང་ཨ་རུ་ན་ཅལ་མངའ་སྡེ་གཞུང་གིས་ད་ད་ལྟ་ཀེན་ཛེ་མ་ནི་ནས་བྱས་ནས་ད་ལྟ་མོན་རྟ་དབང་བར་གྱི་ད་གོང་ས་མཆོག་གི་ཕེབས་ལམ་ཅིག་ཡོད་རེད་བ་ལ། རྒྱ་གར་ལ་བྲོས་བྱོལ་ལ་ཕེབས་པའི་གི་སྐབས་ཀྱི་ཕེབས་ལམ་འདི་ད་ས་ཚིགས་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་བའི་ཐོག་ནས་ད་གོང་ས་མཆོག་གི་ཞབས་སོར་འཁོད་ཡུལ་གྱི་ས་གནས་མང་པོ་ཅིག་ལ་ཡ་ད་རྣམ་པ་ཚོས་ཀྱི་འགྲེམས་སྟོན་ཁང་རེད། དེ་ལ་ཡ་ད་དགོན་པ་དང་དེ་འདྲ་མང་པོ་ཅིག་བཞེངས་གནང་ཡོད་རེད་བ་ལ། ཡར་རྒྱས་ཀྱི་ལས་གཞི་མང་པོ་ཅིག་སྤེལ་གནང་ཡོད་རེད་བ་ལ། རྒྱལ་བ་རིན་པོ་ཆེ་གི་ད་ལྟ་ཅིག་བྱོན་རྒྱུ་ཡང་དག་པ་ཅིག་ཡིན་པའི་ངོས་ནས་ང་རང་ཚོ་ངོས་ནས་ཡིན་ན་ཅིག་གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ག་ལབ་དགོས་རེད། ཅིག་བཀའ་གསུང་ཅི་སྒྲུབ་རེད་བ་ལ། ཨ་ནི་ཁོ་རང་གིས་ད་ལྟ་ཅིག་ལམ་སྟོན་གནང་བཞག་པ་དེ་ལ་ང་ཚོ་ཅིག་གནད་ཡོད་མི་སྣ་དེ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཁྱེད་རང་ཞུས་པ་ནང་བཞིན་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་55་ལོ་དེ་ད་ལྟ་ཅིག་སྐུ་ངལ་བསྟེན་པ་དང་ད་ལྟ་བཞུགས་ས་ཅིག་ཡོད་རེད་བ། དེ་ང་ཚོ་ཕོ་བྲང་བཞེངས་ཡོད་རེད་ལ། ཚང་མ་ལ། ལགས་སོ། མོན་པ་བར་དུ་གི་ད་འབྲེལ་བ་འདི་དམ་ཟབ་ཀྱི་འབྲེལ་བ་འདི་མཚོན་གྱི་ཡོད་ཞེས་ནས་སྐུ་ངོ་ལགས་ཀྱིས་མང་པོ་ཅིག་གསུངས་སོང་། ལགས་འོང་ལགས་འོང་ལགས་འོང་། ད་ཁྱེད་མཁྱེན་གྱི་པ་རེད་བ། ད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་བོད་པ་དེ་ཚོ་ག་ས་ག་ལ་ཅིག་ཁྱབ་བསྡད་ཡོད་རེད་བ་ལ། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་རེད་བ། ཨ་ནི་འདིའི་ནང་ལ་མོན་པ་དེ་ཚོ་ག་ལ་ག་ཙམ་ཅིག་སླེབས་ཀྱི་ཡོད་རེད་བ། ད་ལྟ་དཔེ་ཆ་བཞག་ན་ང་ཚོ་ཕྱི་རྒྱལ་ཁག་རེད། ག་ས་ག་རེད། ང་ཚོ་ཅིག་དགེ་རྒན་གཅིག་གིས་ཨ་ནི་ག་ལབ་དགོས་རེད། དགེ་ཕྲུག་དང་བླ་མ་གཅིག་གིས་ད་སློབ་མ་གཅིག་ནི་ང་ཚོ་ག་ས་ག་ལ་ཅིག་འཆམ་བསྡད་ཡོད་རེད་བ་ལ། ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་ད་ག་ལབ་དགོས་ཅིག་ཐུགས་རྗེ་སྐུ་དྲིན་གྱི་འོག་ཅིག་ང་ཚོ་རྟ་དབང་ནས་མོན་རི་ཅིག་ག་པར་ཡིན་ནའི་ཅིག་ད་དགེ་བཤེས་དང་ཨ་ནི་མང་པོ་ཅིག་ཐོན་ཡོད་རེད་བ་ལ། སློབ་གྲྭ་མང་པོ་ཅིག་འདི་ནང་ལ་ང་ཚོ་མོན་པ་མང་པོ་ཅིག་འདི་ནང་ལ་ག་ལབ་དགོས་ཅིག་ད་ལྟ་ཁོ་རང་ཚོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། གཙོ་བོ་གོང་ས་མཆོག་གི་ཐུགས་རྗེ་སྐུ་དྲིན་རེད། ཨ་ནི་མ་ཚད་ད་ལྟ་ཏིག་ད་ལྟ་ཞོལ་གཅིག་ལ་ག་རེ་འདུག་ཟེར་ན་ད་ལྟ་བར་དུ་མི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་ལྟ་ཅིག་རྟ་དབང་ལ་ཆ་བཞག་པ་ཡིན་ནའི་ཐེངས་ད་བརྒྱད་དགུ་ཙམ་ཡར་ཆིབས་བསྒྱུར་གནང་བ་རེད་བ། ཨ་ནི་ཞུས་ཙང་འདི་བཀའ་དྲིན་རྗེས་དྲན་ཐོག་ལ་རེད་དེ་ཞུ་ཡ་ཡིན་ལགས་འོང་། ད་རྩ་བའི་ཆ་ནས་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་བོད་སྐད་འདི་འདྲ་ཡག་པོ་སྐྱོན་གྱི་འདུག་ཨ་ལ། འདིའི་གི་རྒྱབ་ལྗོངས་ཅིག་སྐུ་ངོ་ལགས་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་ན། མ་རེད་མ་རེད་མ་རེད་མ་རེད། དེ་ང་འདི་བསམ་སོང་། ང་ད་ལྟ་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་ང་ད་ལྟ་ཅེར་མེན་རེད་བ། ད་ལྟ་དབུ་ཁྲིད་ཆགས་ནས་ལོ་11་འགྲོ་གི་ཡོད་རེད་ལ། ཨ་ནི་ད་ང་རང་གི་ངོས་ནས་ད་ཏོག་ཙམ་བོད་སྐད་ཤེས་པ་དེ་སོ་སོ་གི་དོ་སྣང་ཅིག་རེད་བ་ལ། ཨ་ནི་ཞེ་དྲག་ང་བོད་སྐད་ད་ཡག་དེ་ནས་གཙང་མ་དེ་འདྲ་ཡོད་མ་རེད། ན་གང་ཐུབ་ཅི་ཐུབ་སོ་སོ་ཤེས་པ་དེ་ཨ་ནི་སོ་སོ་གི་ངོས་ནས་ད་ལྟ་བར་དུ་སེམས་ཤུགས་བྱས་ནས་ག་རེ་ཟེར་ན་ད་སོ་སོ་གི་ཆོས་དང་རིག་གཞུང་གི་ཨ་ནི་ག་ལབ་དགོས་རེད། དོ་སྣང་རྒྱག་ཐོག་ལ་མོན་པ་དངོས་གནས་ནང་ནས་བོད་སྐད་དང་བོད་སྐད་མ་ཤེས་པ་ཡིན་ན་རྗེས་ལུས་ཐེབས་འདུག་དེ་བསམ་གྱི་འདུག་རེད་བ་ལ། ཞུས་ཙང་ཨ་ནི་ང་ཚོ་ད་ལྟ་ཨ་རུ་ན་ཅལ་ནང་ལ་ཅིག་བསམ་བཏང་པ་ཡིན་ན་བོད་ཡིག་དང་བོད་སྐད་ལ་དོ་སྣང་བྱེད་མཁན་མང་པོ་ཡོད་རེད་དེ་ཞུ་ཡ། དམིགས་བསལ་ང་ཚོ་བོད་ཡིག་རྒན་ལགས་ཡང་མང་པོ་ཅིག་ཡོད་རེད་བ། ཨ་ནི་གོང་ས་མཆོག་དུས་རྟག་ཏུ་ང་ཚོ་བཀའ་ཕེབས་ཀྱི་ཡོད་རེད་བ། ཨ་ནི་སོ་སོ་གི་ག་ལབ་དགོས་རེད། ཅིག་ནང་པ་གི་ཆོས་འདི་ཨ་ནི་ཡང་དག་པ་ཅིག་གཏིང་ཟབ་པོ་ཅིག་ཤེས་དགོས་ཡིན་ན་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་ཤེས་དགོས་ཟེར་གོང་ས་མཆོག་གིས་གནང་གི་ཡོད་རེད་བ། ད་ག་རང་ཅིག་བཀའ་གསུང་ཅི་སྒྲུབ་ང་ཚོ་འགྲོ་གི་ཡོད་ཟེར་ཞུ་ཡ་ཡིན་ལགས་འོང་། རྒྱལ་སྤྱིའི་གི་ཁྲོད་ལ་ཡ་གསོན་པོ་གནས་དགོས་ཡས་ཀྱི་འདི་སྒང་ལ་ཡ་སྐུ་ངོ་ལགས་ཀྱིས་མང་པོ་ཅིག་གསུང་གི་འདུག་ཨ་ལ། འདི་གསུང་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གི་ད་ལྟ་དེབ་ཡོད་རེད་བ། ཉེ་ཆར་ད་ལྟ་ཅིག་ལོན་ཆ་གནང་སོང་བ། Voice for the Voiceless། མགྲིན་མེད་ཀྱི་མགྲིན་ཚབ་རེད་བ་ལ། དེ་ཀློག་དགོས་ཡས་དེ་དཔེ་གལ་ཆེན་པོ་མཐོང་སོང་། ག་རེ་ཟེར་ན་ད་ལྟ་བར་དུ་ཅིག་ཆབ་སྲིད་ཀྱི་གནས་སྟངས་ཨ་ནི་Tibet Struggle in Exile ཡོད་རེད་བ་ལ། དེའི་ཐོག་ནས་ཅིག་ང་རང་ཚོ་ཅིག་བོད་མི་ད་ཨ་ཅང་བྱོན་མེད་ཡ་མ་ཡིན་པ་ང་རང་ཚོ་ཅིག་ད་ཧི་མ་ལ་ཡན་རི་རྒྱུད་ཀྱི་རེད། དམིགས་བསལ་རྒྱལ་བ་རིན་པོ་ཆེ་ལ་ཡ་གུས་ཞབས་ཞུ་མཁན་དང་བོད་དོན་ཐོག་ལ་ཅིག་སེམས་ཤུགས་ཡོད་མཁན་དེ་ཚང་མ་དེ་ཀློག་དགོས་ཡ་དང་ཨ་ནི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་ཞུ་ཡ་ཡིན་ལགས་འོང་། ལགས་འོང་། འདི་ཨ་ནི་བོད་ཀྱི་གནད་དོན་དང་འདི་ཚོ་ལ་ཡ་ད་མོན་པ་ཚོས་ཀྱི་ཨ་ནི་འདི་སྒང་ལ་ཡ་ཐུགས་ཁུར་མང་པོ་ཅིག་བཞེས་དགོས་རེད་ཟེར་སྐུ་ངོ་ལགས་གསུང་བསྡད་ཀྱི་འདུག་ཨ་ལ། ནམ་རྒྱུན་དུ་འདི་གསུང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་ན། དེ་ཞུ་དགོས་ཡོད་རྒྱུ་མཚན་ག་རེ་ཟེར་ན་གཙོ་བོ་མི་ད་ང་རང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ད་ཚང་མས་ད་འཛམ་གླིང་སྤྱི་ཡོངས་ཀྱི་སྤྱི་ནོར་ཅིག་ཆགས་ཀྱི་བསྡད་ཡོད་རེད་བ། ད་ལྟ་བར་དུ་ང་རང་ཚོ་ཆོས་དང་རིག་གཞུང་གནས་ཐུབ་པ་དེ་གོང་ས་མཆོག་གི་ཐུགས་རྗེ་སྐུ་དྲིན་རེད་བ་ལ། དེ་ཚང་མས་ད་མཁྱེན་གསལ་རེད། དམིགས་བསལ་ང་ཚོ་ཧི་མ་ལ་ཡན་རི་རྒྱུད་ཤར་ ལ་དྭགས་ནས་མོན་བར་དུ། ཨ་ནི་ད་ལྟ་བར་དུ་ཅིག་ཆོས་དང་རིག་གཞུང་གནས་ཐུབ་པ་དེ་སུའི་སྐུ་དྲིན་རེད་ཟེར་རྒྱལ་བ་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་རེད་བ་ལ། ད་ལྟ་ང་རང་ཚོ་དུས་རབས་21ནང་ལ་ཅིག་བལྟས་པ་ཡིན་ནའི་གོང་ས་མཆོག་ད་ལྟ་ཞལ་བཞུགས་པའི་སྐབས་རེད། ད་ལྟ་ང་ཚོ་ཆོས་ག་རེ་ཟ་ཉན་ང་རང་ཚོ་ལ་ཅིག་གོ་སྐབས་རག་གི་ཡོད་རེད། ཨ་ནི་བྱིན་རླབས་རག་གི་ཡོད་རེད། འདི་བསོད་བདེ་ཆེན་པོ་ང་བརྩི་གི་ཡོད། ཞུས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཅིག་ཡིན་པའི་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་འགྲོ་བ་ཡིན་ན་ང་རང་ཚེ་འདི་གཅིག་གི་ཕན་ཐོགས་རེད་བ་ལ། དེ་ཡིན་ཙང་ཨ་ནི་དེ་བོད་གནས་སྟངས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་གྱི་ད་ལྟ་བར་དུ་ཅིག་ག་རེ་ཞུ་དགོས་རེད་ཟེར། ད་ལྟ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན་འདི་ཅིག་བོད་དེ་རྒྱ་མིའི་འོག་སྔོན་མ་ནས་ཡོད་རེད། རྒྱལ་ཁབ་དང་པོ་ཡོད་མ་རེད། Independent country ཡོད་མ་རེད་གསུང་གི་ཡོད་རེད་བ། མ་རེད་པས། མ་རེད། ཅིག་ང་ཚོ་ཨ་རུ་ན་ཅལ་དང་རྟ་དབང་ཡིན་རེད། སྐུ་འཁྲུངས་པ་ཁོ་ང་རང་རྒྱལ་བ་རིན་པོ་ཆེ་འཁྲུངས་ས་སྐུ་ན་འབྲུག་པ་འཁྲུངས་ས་དེ་རེད། ཨ་ནི་རྫས་ཀྱི་གཞི་བཟུང་བྱས་ཨ་ནི་ག་ལབ་དགོས་རེད། ཅིག་རྟ་དབང་ངས་ཨ་ནི་རྒྱ་མི་གི་བར་ལ་འཛུལ་གི་ཡོད་རེད་ཟེར་འདི་གསུང་གི་ཡོད་རེད། ང་ཚོ་པཱ་སི་པོར་ཊི་དགོས་མ་རེད། སི་ཊེ་པལ་ཝི་ཟ་ཡིན་ནི་འགྲིག་གི་རེད་གསུང་གི་ཡོད་རེད། ཝི་ཟ་དགོས་མ་རེད་གསུང་གི་ཡོད་རེད་བ། ལགས་འོང་ལགས་འོང་། དེ་ཅའི་ན་གི་ཨེགས་པེན་ཤན་པོ་ལི་སི་གི་བསམ་བཏང་བ་ཡིན་ན་དུས་ནམ་ཡང་ཤེས་ཀྱི་ཡོད་མ་རེད་ཁོ་རང་ཚོ་ལ། ང་རང་ཚོ་དེ་ཡིད་ཆེས་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། རྒྱ་མིའི་ངོས་ནས་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད་ལ། ལགས་སོ། ཨ་ནི། ལགས་འོང་། ཨ་ནི་ངའི་ངོས་ནས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི། ཀུན་ལགས་ཀྱི་ངོས་ནས་ཡང་དེ་སྣོན་པ་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན། ད་དོན་འདི་རེད་ཤག་ད་ང་རང་ཚོ་ཚང་མས་དེ་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཅིག་རེད་བ། ཨ་ནི་ག་མགྱོགས་མགྱོགས་ཅིག་ཨ་ནི་བོད་ཀྱི་གསེར་ཁྲི་སྒང་ལ་ཞུ་ཡས་ཀྱི་སྨོན་ལམ་ཞུ་ཡས་དེ་ཞུ་ཡས་ལགས་འོང་ལ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།